སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཁ་སང་གོང་ལ་ཞུས་པ་ནང་བཞིན་དེ་རིང་གི་ད་རེས་ཀྱི་ལེ་ཚན་འདི་ལ་མཆིན་ནད་དུག་ཐབས་ཀྱི་སྐོར་ལ་བཤད་ཀྱི་ཡིན་ཞུས་པ་ཡིན། དེ་རིང་དེ་མཆིན་ནད་དུག་ཐབས་སྐོར་ལ་ཞུ་གར་བཅར་ཡོད། དང་པོ་ངས་གནས་ཚུལ་འདི་མ་ཞུས་པའི་གོང་ལ་ཨ་ནི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཅིག་ཡོད། རྣམ་པ་ཚོས་གུས་པའི་ཨ་ནི་ཅིག་འཕྲོད་བསྟེན་གྱི་བརྙན་འདི། ཡུ་ཊུབ་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། སྤྱི་ཚོགས་རང་གི་ཆེད་དུ་བསམ་བློ་བཏང་བཤད་ཀྱི་ཡོད། སྤྱི་ཚོགས་དང་བོད་ཀྱི་མི་རིགས་ཀྱི་རིག་གཞུང་འདིའི་ཆེད་དུ་རྣམ་པ་ཚོ་ལ་གོ་རྟོགས་སྤེལ་ཡ་ཆེད་དུ་རང་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་ངས་རྣམ་པ་ཚོ་ལ་གནས་ཚུལ་འདི་མ་ཞུས་པའི་སྔོན་ལ། ཨ་ནི་འདི་ནས་མར་སྡེ་ཚན་གཉིས་ཡོད་རེད། བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་འགྲོ་སྟངས་གཅིག་དང་དེང་དུས་ཚན་རིག་གི་འགྲོ་སྟངས་གཅིག་མཉམ་དུ་ཞུ་ཡ་ཡིན། ད་འདི་མ་ཞུས་པའི་གོང་ལ་ཨ་ནི་མཆིན་པ་གིས་ང་ལ་ཁ་སང་ལན་ཅིག་བཏང་བྱུང་། ང་ལ་རེ་བ་ཅིག་བྱེད་ཀྱི་འདུག། ཁྱེད་རང་གིས་མཆིན་པའི་སྐོར་བཤད་ཡ་ཡིན་ས་རེད། ཧེ་པ་ཊའི་ཊི་སི་བི་སྐོར་ཡིན་པ་ཡིན་ན། ད་ངས་ཁྱེད་རང་གི་ཉན་བསྡད་མཁན་འདི་གྱད་ཚང་མ་ལ་ཨ་ནི་སྐུ་མཁྱེན། དེ་རིང་གི་ལན་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་བྱེད་གསུང་གི་འདུག། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་གསན་རོགས་གནང་། མཆིན་པ་གིས་ང་ལ་ག་རེ་ལན་བཞག་འདུག་ཞུས་པ་ཡིན་ན། ང་ནི་བཙུན་མོ་ཚེ་སྲོག་ཁྲག་གིས་འཚོ། ཁྲག་ཞག་ལས་གྲུབ་གཙང་བཟོའི་ལས་ལ་རོལ། ང་ལ་མི་དགོས་ཆང་རག་དུ་བ་དང་། ཁ་ཚ་ལ་སོགས་གང་དྲན་མ་ཟ་ཨ། མཆིན་པ་གིས་འདི་གསུང་གི་འདུག། ད་རྣམ་པ་ཚོ་གོ་མེད་པ་ཡིན་ན་ངས་འདི་ནས་མར་འགྲེལ་བཤད་ཕྲན་ཙམ་ཅིག་ཞུས་ཆོག། མཆིན་པ་གིས་ང་གཟུགས་པོའི་ནང་ལ་བསྡད་བསྡད་མཁན་གྱི་བཙུན་མོ་ཡིན། སྙིང་འདི་ངའི་རྒྱལ་པོ་རེད། ཨ་ནི་ང་བཙུན་མོ་ཆེ་བ་ཡིན། བཙུན་མོ་ཆེ་བ་ཡིན། དེ་འདྲ་སོང་ཙང་ང་ཚོ་གི་མི་གི་ཚེ་སྲོག་གནས་པར་བྱེད་མཁན་གྱི་ཁྲག་གི་རྒྱ་མཚོ་འདི་ཨ་ནི་ང་ཡིན། ཁྲག་བཟོ་སའི་འབྱུང་ཁུངས་འདི་ང་ཡིན། ཨ་ནི་དེ་འདྲ་སོང་ཙང་ངའི་གི་གཟུགས་པོ་དེ་ཡང་ཨ་ནི་ཁྲག་ཤ་ཁྲག་གླིང་ཁྲག་ཤ་རིལ་རིལ་གྱིས་གྲུབ་བཞག་པའི་ཨ་ནི་གཟུགས་པོ་ཅིག་ཡིན། ངའི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ཡིན་ན། ཁ་ལག་གི་བཅུད་དེ་ཡར་འཐེན་ནས་ཁྲག་བཟོ་ཡག་དང་། ཨ་ནི་ཆུ་སེར་དང་ལ་སོགས་པ་དེ་ཚོ་བཟོ་ཡག་དང་། གཟུགས་པོའི་ནང་གི་ཁྲག་དང་ཆུ་སེར་ལ་སོགས་པ་འདི་དག་ཚང་མ་གཙང་མ་བཟོ་གི་ཡོད། ང་འདི་གི་ལས་ཀ་གཙོ་བོ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་ང་ལ་འདི་དག་ལ་ལས་ཀ་འདི་བྱེད་ཡག་ལ་གནོད་སྐྱེལ་ཡག་དང་ཁྱེད་རང་གི་ཚེ་ལ་བར་ཆད་བཏང་ཡག་འདི་ཨ་ནི་ང་ལ་མི་དགོས། ཆང་དང་ཨ་རག་ཐ་མག་ཨ་ནི་སི་པན་ལ་སོགས་ང་ལ་མི་དགོས་པ་དེ་ཡིན། དེ་འདྲ་སོང་ཙང་ཁྱེད་རང་ཚོ་སེམས་ལ་བསམ་ཚད་དང་ཁ་ལ་ལག་པས་ཡར་རག་ཚད་མ་ཟ་རོགས་བྱེད། མཆིན་པ་གིས་འབོད་སྐུལ་དེ་ཞུས་ཡོང་འདུག། དེ་འདྲ་སོང་ཙང་འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་མཁྱེན་དགོས་ཡག་དེ་གཅིག་བྱས། གཉིས་པ་དེ་འཛམ་བུ་གླིང་གི་སྒང་ལ་ད་ལྟ་སྐབས་སུ་བབ་པ། ཧེ་པ་ཊའི་ཊི་སི་བི་གི་ན་ཚ་ཡོད་མཁན་ག་ཚོད་ཡོད་མེད་ཅིག་དང་། ཨ་ནི་ལོ་འཆར་ཅན་གསར་པ་ག་ཚོད་ཡོང་གི་ཡོད་མེད། ཨ་ནི་ཧེ་པ་ཊའི་ཊི་སི་བི་གི་ན་ཚ་གི་རྐྱེན་བྱས་ནས་ལོ་གཅིག་ལ་མི་ག་ཚོད་ཤི་གི་ཡོད་མེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ལྟ་འཛམ་བུ་གླིང་གི་སྒང་ལ་ཧེ་པ་ཊའི་ཊི་སི་བི་གི་ཨ་ནི་ཅིག་ན་ཚ་ཡོད་མཁན་དེ་མི་ལི་ཡན་254་རེད། མི་ལི་ཡན་254། ཨ་ནི་ལོ་འཆར་ཅན་ཧེ་པ་ཊའི་ཊི་སི་བི་གི་རྐྱེན་བྱས་ནས་མིའི་ཚེ་སྲོག་ཤོར་བ་དེ་མི་ལི་ཡན་1.1་རེད། ལོ་འཆར་ཅན་ཧེ་པ་ཊའི་ཊི་སི་བི་གི་ན་ཚ་གསར་པ་ཡོང་བསྡད་མཁན། གསར་པ་ན་བསྡད་མཁན་མི་ལི་ཡན་1.2་རེད། དེ་འདྲ་སོང་ཙང་གནས་ཚུལ་འདི་རྣམ་པ་ཚོ་གིས་ཤེས་ཐུབ་པ་ཡིན་ན་རྣམ་པ་ཚོ་གི་ཀླད་པའི་ནང་ལ་ཏན་ཏན་འགྱུར་བ་ཆེན་པོ་ཅིག་འགྲོ་གི་རེད་བསམ་གྱི་འདུག། འདི་གཅིག་རེད། ད་དེ་ནས་མར་ངས་བོད་ལུགས་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་མཆིན་པ་གི་རང་བཞིན་དང་མཆིན་པའི་གནས་སྟངས་དང་། ཨ་ནི་འདི་ནས་མར་རིམ་པས་བྱས་ནས་གནད་འགག་ཆེན་པོ་རྐྱང་རྐྱང་རེད། འདི་གཅིག་ཞུ་ཡ་ཡིན། དེའི་གཞུག་གུ་དེ་ལ་ཕྱི་ལུགས་ཀྱི་འགྲོ་སྟངས་འདིའི་སྒང་ནས་མར་ཞུ་ཡ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ད་ང་རང་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ནའི་ཧེ་པ་ཊའི་ཊི་སི་བི་དང་འབྲེལ་བའི་ན་ཚ་མང་པོ་ཡོད་མཁན་མང་ཆེ་ཧེ་པ་ཊའི་ཊི་སི་བི་དང་སི་རེད། ཨ་ནི་ཨེ་དང་གཞན་དག་དེ་ཚོ་ཚང་མ་འདི་ཡག་པོ་ཧ་གོ་སོང་ན་གཞན་དག་དེ་ཚོ་ལས་སླ་པོ་བྱས་ནས་སྨན་བཅོས་བྱེད་ཐུབ་ཀྱི་རེད། འདི་གཅིག་ཤེས་དགོས་པ། ད་འོ་ན་དང་པོ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ནང་ལོགས་ཀྱི་ཨ་ནི་མཆིན་པ་ཟེར་ཡག་དེ་གི་འབྱུང་བ་གང་དང་གང་འབྲེལ་ཡོད་མེད་དེ། དེ་ནས་མར་རིམ་པ་དེ་དཔེ་གལ་ཆེན་པོ་རེད། མཆིན་པ་དེ་འབྱུང་བ་གང་དང་གང་འབྲེལ་ཡོད་མེད་འདི་ཨ་ནི་ངས་དེ་ནས་མར་རིམ་པས་བྱས་ནས་ཞུ་གི་ཡིན། ཨ་ནི་ང་རང་ཚོ་ཕྱི་མ་རྒྱུད་ཀྱི་རྩ་རྒྱུད་ཀྱི་རྩ་སྟོབས་ཀྱི་ལེའུ་ནང་ལ་ག་རེ་གསུངས་པ་རེད་ཟེར་ན། དཔྱིད་ཟླ་3་ནས་ཤིང་རྩི་ཁ་འབུས་དུས། རྟ་པ་དབོ་དང་ནག་པས་ནམ་ཚོད་འཛིན། བྱིའུ་ཅོ་ག་རང་སྐད་འབྱིན་པའི་དུས། 72་ཤིང་ཁམས་མཆིན་རྩ་རྒྱུ། འདི་རེད། དཔྱིད་ཟླ་3་དཔྱིད་ཟླ་དཔྱིད་ཀྱི་ཟླ་བ་3་ཟེར་བ་ད། དགུན་ཁ་གི་སྟོད་དེ་ལ་སླེབས་ཡོད་ད་འདི་རེད་བ། ང་ཚོ་ཞིང་ཁ་བརྔས་ཚར་འདིའི་གཞུག་གུ་དེ་སླེབས་ཡོད་རེད། དེའི་གི་ཟླ་བ་3་གྱི་དེ་ཨ་ནི་ཤིང་གི་ལོ་མ་དེ་ནས་མར་བབས་པའི་དུས་ལ་ག་རེ་ཟེར་བ་རེད། སྐར་མ་རྟ་པ་དང་ནག་པ་དབོ་དེ་གྱད་ཀྱི་དུས་ཚོད་སྐྱེ་བའི་དུས་ཚོད་རེད། རེད་བ། ང་ཚོ་སྐབས་དེ་ལ་སྐར་མ་སྨིན་དྲུག་གིས་ནམ་སྐྱེལ་གྱི་རེད་ཟེར་བ། འོ་འདི་ནང་བཞིན་ད་དུས་ཚོད་འདི་ལ་སྐར་མ་སྟག་པ་ཨོ་ནག་པ་འདི་གྱད་ཀྱིས་ནམ་སྐྱེལ་བའི་དུས་ཚོད་རེད། ཨ་ནི་དེའི་སྐབས་དེ་ལ་སྲོག་ཆགས་བྱིའུ་ཅོ་ག་ཟེར་མཁན་ཅིག་ཡོད་རེད། གནམ་མཐོན་པོ་ལ་འཕུར་ནས་ཏིང་སྐད་རྒྱག་མཁན་ཅིག་འོ་འདི་གིས་ནམ་ཚོད་འཛིན་པའི་དུས་ཚོད་རེད། འདི་གིས་ད་ཅིག་ནམ་ལ་ཕར་ཚུར་བརྡ་སྐྱེལ་བ་དང་ཁོ་ཡོང་ཡག་གི་དུས་ཚོད་རེད། དེའི་སྐབས་འདི་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན། 72། ཞག་72་འདི་ཨ་ནི་དེའི་སྐབས་ལ་ཤིང་ཁམས་ཀྱི་དུས་ཚོད་རེད། གཟུགས་པོའི་ནང་ལོགས་ལ་དྲོད་འཕར་ཡག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཤིང་གི་འབྱུང་བ་ཤིང་གི་ནུས་པ་འཕེལ་ཡག་གི་དུས་ཚོད་ཆགས་ཀྱི་ཡོད་རེད། འདི་གཅིག་གསུང་གི་ཡོད་རེད། ད་ག་ནང་བཞིན་སྐར་རྩིས་ཀྱི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། མཆིན་པ་མེ་ཁམས་དྭངས་མ་ལུས་དྲོད་བརྟེན། སྐར་རྩིས་ཀྱི་ནང་ལོགས་ལ་ཨ་ནི་མཆིན་པ་དེ་མེ་ཡི་ཁམས་རེད། མེ་ཡི་ཁམས་འདི་གིས་ཨ་ནི་ལུས་ཀྱི་དྭངས་མ་ཉར་ཡག་དང་ལུས་ལ་དྲོད་ཀྱི་ཨ་ནི་འཕེལ་འགྲིབ་བྱེད་ཡག་གི་རྟེན་གཙོ་བོ་དེ་རེད། དེ་རེད་སོང་ཙང་ང་ཚོ་འབྱུང་བ་ཤིང་དང་མེ་གཉིས་འདི་ག་དུས་ནས་མཐུན་ཕྱོགས་རེད། དེ་འདྲ་སོང་ཙང་ཨ་ནི་དེའི་དུས་ཚོད་འདི་ལ་ཨ་ནི་ཉི་མ་ཟླ་བ་གཉིས་དང་ཟླ་ཕྱེད་ཙམ་ཅིག་རེད་ཕལ་ཆེར། འོ་འདི་ཨ་ནི་ཤིང་ཁམས་མཆིན་རྩ་རྒྱུ་ཡག་གི་དུས་ཚོད་སོང་ཙང་དོ་སྣང་ཅིག་བྱེད་དགོས་ཀྱི་ཡོད་རེད། འདི་གཅིག་ཤེས་དགོས་རེད། ད་དེ་ནི་གཉིས་པ་དེ་ག་རེ་ཟེར་ན། མཆིན་པ་ཟེར་ཡག་འདི་གི་འདྲ་དཔེ། མཆིན་པ་ཟེར་ཡག་འདི་མཚོན་དོན་ག་འདྲའི་ཅིག་ལ་བཞག་ཡོད་རེད་ཟེར་བ་ཡིན་ན། མཆིན་པ་ཟེར་ཡག་འདི་མཚོན་དོན་འདི་ང་རང་ཚོ་སྨན་གཞུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་ན། རྩ་རྒྱུད་ནང་ལོགས་ལ། བཤད་རྒྱུད་ནང་ལོགས་ལ། མཆིན་ཕྱིར་གཉེར་ནི་བཙུན་མོ་ཆེ་ཆུང་འདྲ། ད་ཅི་གོང་ལ་མཆིན་པ་རང་གིས་ང་བཙུན་མོ་ཡིན་ཟེར་སོང་། འོ་དེ་མཆིན་པ་དེ་བཙུན་མོ་ཆེ་རེད། སྙིང་དེ་རྒྱལ་པོ་རེད། དེ་འདྲ་སོང་ཙང་ཨ་ནི་མཆིན་པ་དེ་བཙུན་མོ་ཆེ་བ་དེ་ཡིན། བཙུན་མོ་ཆེ་བ་གི་རྒྱལ་པོའི་བཙུན་མོ་ལ་མི་གཅིག་བྱུང་སོང་ན། ཕོག་ཐུག་བྱུང་སོང་ན་རྒྱལ་པོ་ལ་དཀའ་ངལ་འཕྲད་ཡ་ཡིན་ལ། དེ་སོང་ཙང་རྒྱལ་པོ་དང་མཆིན་པ་གཉིས་དེ་འབྲེལ་བ་ཆེན་པོ། སྙིང་དང་མཆིན་པ་གཉིས་དེ་འབྲེལ་བ་ཞེ་པོ་ཅིག་འདུག་ག། རྒྱུ་མཚན་དེ་ལ་བརྟེན་ནས་མཆིན་པ་གིས་ལབ་ཀྱི་ཡོད་རེད། ང་ལ་ཆང་ཨ་རག་དུ་བ་ཁ་ཚ་མ་ཟ་ཟེར་རྒྱུ་མཚན་དེ་རེད། ཡིན་སོང་ཙང་ཨ་ནི་གལ་ཆེ་ཆུང་ལ་དཔག་པའི་ཨ་ནི་འདྲ་དཔེ་འདི་སྟོན་བཞག་པ་ཞིག་རེད། དེ་གཅིག་ཤེས་དགོས་པ་རེད། ད་གསུམ་པ་དེ་མཆིན་པའི་གནས། འོ་ན་ང་རང་ཚོ་སྤྱི་ཚོགས་ནང་ལ་མཆིན་པའི་གནས་ཧ་གོ་གི་ཡོད་མ་རེད། དང་པོ་མཆིན་པ་གི་གནས་དེ་ག་པར་རེད་ཞུས་པ་ཡིན་ན། ད་ངས་རྣམ་པ་ཚོ་ལ་ཡར་ལངས་ནས་སྟོན་ནས་འགྲིག་འདུག་ཟེར་བ། ད་འདུག་བསྡད་ཀྱི་རེད་བ། འདུག་བསྡད་ཡོང་དུས་ད་ནི་མཆིན་པ་དེ་ལུས་གཡས་ཀྱི་ཕྱོགས་ལ་ཡོད་རེད། འདི་ལ་ཡོད་རེད། དེ་འདྲ་སོང་ཙང་ད་མཆིན་པ་ག་པར་ཡོད་རེད་ལབ་ཡིན་ན། ཁྱེད་རང་གི་ལག་པ་འདི་གི་ཨམ་ཅོག་འདི་འདུག་ཟིན། འདུག་ད་འདི་ནས་མར་གྲོ་མོར་བསྡད་དོ། གྲོ་མོར་འདི་ཕར་འདུག་བྱེད་ད། ད་ག་རང་ལ་མཆིན་པ་ཡོད་རེད། འདི་གི་རྩིབ་མ་གི་ཟུར་ད་ག་སླེབས་ཀྱི་རེད། འོ་ད་མཆིན་པ་དེ་རེད། ཨེ་ནི་མཆེར་པ་ཟེར་ཡ་འདི་ད་ག་རང་འདུག་བྱེད། འདུག་མཆེར་པ་ལབ་ཡ་འདི་གཡོན་ཕྱོགས་ལ་བྱེད། གཡོན་གྱི་འདི་བྱེད། མཆེར་པ་མཆིན་པ་འདི་གཡས་ཀྱི་ཕྱོགས་འདི་བྱེད། ད་འདི་འདུག་ཟིན་ཡར་འདུག་ཟིན་པ། འདུག་ཟིན། འདི་ག་པར་སླེབས་འདུག་ཨེལ་བོ་གི་འདི། འོ། འདི་ཟིན་པ་ཡིན་ན། ཨ་ནི་མཆིན་པའི་གནས་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། རེད་མ། གནས་ཤེས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གནད་འགག་ཧང་སང་ཡག་གལ་ཆེན་པོ་རེད། དེ་ནས་ད། ད་དེ་ནས་མཆིན་པ་གི་བྱེད་ལས། མཆིན་པ་གི་བྱེད་ལས་ག་རེ་རེད་ཟེར་ཡ་འདི་གལ་ཆེ་ཤོས་གཅིག་ཆགས་ཡོད། མཆིན་པ་གི་བྱེད་ལས་དེ་ག་རེ་ཟེར། མཆིན་པ་གི་བྱེད་ལས་དེ། ཕོ་བ་གི་ཁ་ལག་ཟས་ཚར་བའི་གཞུག་གུ་ལ་ཁ་ལག་གི་བཅུད་དེ་ཕོ་བ་ནང་བསྡད་ཀྱི་རེད་པ། དེ་ཡང་མཆིན་པ་ནང་ལ་ཡར་འཐེན། འཐེན་ནས་ཨ་ནི་དེ་གི་ཁ་ལག་གི་བཅུད་དེ་ཕར་ཁྲག་ལ་ངོ་ལ་བསྒྱུར་ཐུབ་མཁན། བསྒྱུར་མཁན་དེ་མཆིན་པ་གིས་བྱེད་དགོས། ཁྲག་ལ་ངོ་གི་བསྒྱུར་ནས་ཁ་ལག་གི་དྭངས་མ་དེ་ཁྲག་བཟོས། ཁྲག་གི་དེའི་སྙིགས་མ་དེ་ཨ་ནི་མཁྲིས་པ་ལ་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི་མཆིན་པ་གི་ནང་ལོགས་ལ་ཁྲག་བཟོ་མཁན་གྱི་བཟོ་གྲྭའམ་ཁྲག་གི་རྒྱ་མཚོ་ཟེར་ཡ་དེ་རྒྱུ་མཚན་གཅིག་དེ་རེད། ད་ག་ནང་བཞིན་ཨ་ནི་དྭངས་མ་ལེན་པའི་རྩ་དགུ། ཕོ་བ་ལ་ཡ་མ་ནས་དྭངས་མ་ལེན་པའི་རྩ་དགུ་དེ་མཆིན་པ་བརྒྱུད་ནས་ཡོང་གི་ཡོད་རེད། ཡང་མཆིན་པ་རང་ནས་རྩ་དགུ་གཞན་དག་ལ་ཡང་འགྲམ་པ་ཡོད་རེད། དེ་འདྲ་སོང་ཙང་འདི་གཅིག་ཆགས་དགོས་ཡོད་རེད། དེ་ནས་མཁྲིས་པ་མདོག་འགྱུར་གྱི། མཆིན་པ་ལ་མཁྲིས་པ་མདོག་འགྱུར་ཟེར་ཡག་གནས་ཡོད་རེད། མཁྲིས་པ་མདོག་འགྱུར་གྱི་ཨ་ནི་ཁྲག་གི་མདོག་བཟོ་ཡག་མཁྲིས་པའི་མདོག་བཟོ་ཡག་ཆུ་སེར་གྱི་མདོག་བཟོ་ཡག་ཨ་ནི་ཁྲག་དཀར་པོ་གི་མདོག་བཟོ་ཡག་ད་དེ་ནང་བཞིན་གྱི་མདོག་ཚང་མ་བཟོ་ཡག་དེ་མཁྲིས་པ་མདོག་འགྱུར་གྱི་དེའི་སྐབས་ལ་སྨིན་པར་བྱེད་ཀྱི་ཡོད་རེད། རེད་བ། དེ་གཅིག་རེད། ད་ག་ནང་བཞིན་ཨ་ནི་ཊོག་སིན། གཟུགས་པོའི་ནང་ལོགས་ཁྲག་བཙོག་པ་དེ་ཚོ་ཡོད་ན་ཚང་མ་མར་བཏོན་ནས་ཨ་ནི་མར་བཤང་ལམ་བརྒྱུད་ནས་མར་བཏང་ཡག་དང་། གཅིན་པ་བརྒྱུད་ནས་བཏང་ཡག་དང་། འོ་དེ་འདྲའི་གི་ལས་ཚང་མ་ཨ་ནི་མཁྲིས་པ་གིས་བྱེད་ཀྱི། མཆིན་པ་གིས་བྱེད་ཀྱི་ཡོད་རེད། ད་འདི་མདོར་བསྡུས་ཙམ་ཅིག་རེད། དེ་ལས་གྲ་རྒྱས་པ་ཞུས་ན་ཞེ་པོ་ཞུ་ཡ། ཨ་ནི་སྙིང་ལ་ཡར་ལས་ཀ་ཁྲག་སྐྱེལ་ཡ། ཨ་ནི་ལུས་སྨད་ལ་མར་ཁྲག་སྐྱེལ་ཡ། ཀླད་པ་ལ་འབྲེལ་བའི་རྩ་ཁམས་ནང་ལོགས་ལ་ཁྲག་སྐྱེལ་ཡ། དེ་ཚོ་ཚང་མ་མཆིན་པ་གིས་བྱེད་ཀྱི་ཡོད་རེད། དེ་གཅིག་ཤེས་དགོས་ཀྱི་ཡོད་རེད་བ། འོ་འདི་གཅིག་བྱས། ད་འོ་ན་མཆིན་པ་ལུས་ཀྱི་ཡུལ་གང་དང་འབྲེལ་ཡོད་པས། ད་འོ་ན་མཆིན་པ་ཟེར་ཡ་དེ་ གཟུགས་པོའི་ནང་ལོགས་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་ཨ་ནི་ཡུལ་དེ་ཆ་ཤས་གང་དང་གང་འབྲེལ་ཡོད་མེད། ད་ཅི་གོང་དེ་ལ་འབྱུང་བ་གང་དང་འབྲེལ་ཡོད་མེད་བཤད་རེད་པ། ད་ད་ལྟ་འོག་དེ་ལ་ཨ་ནི་གཟུགས་པོའི་ནང་གི་ཨ་ནི་ཆ་ཤས་གང་དང་གང་འབྲེལ་ཡོད་མེད། ད་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། མཆིན་པ་འདི་ལུས་ཀྱི་ཨ་ནི་དང་པོ་དང་རྐྱང་འདི་ག་རེ་དང་འབྲེལ་ཡོད་རེད་ཟེར་ན། སྣོད་ཀྱི་མཁྲིས་པ། Gall bladder ཟེར་གྱི་རེད། སྣོད་ཀྱི་མཁྲིས་པ་དང་འབྲེལ་ཡོད་རེད། སྣོད་ཀྱི་མཁྲིས་པ་དང་འབྲེལ་ནས་ཁ་ལག་ཟས་པའི་བཅུད་ཀྱི་དྭངས་མ་འདི་ཁྲག་ལ་ཕར་བཏང་། དེའི་སྙིགས་མ་འདི་ཕར་མཁྲིས་པ་ལ་བཏང་། འོ་འདུག་བྱེད་ཀྱི་ཡོད་རེད། འབྲེལ་བའི་རྒྱུ་མཚན་གཅིག་འབྲེལ་ནས་ལས་ཀ་འདི་གཅིག་བྱེད་ཀྱི་ཡོད་རེད། ད་འདི་ལས་ཀ་གཙོ་བོ་རེད་ཁོང་ཚོ་གི། དེ་ནས་ཨ་ནི་དབང་པོ་མིག་དང་འབྲེལ་ཡོད་རེད། མཆིན་པ་དེ་ཨ་ནི་མིག་གི་ད་ཅིག་རྩ་བ་ལྟ་བུ་ཅིག་རེད། མིག་དེ་མཆིན་པའི་མགོ་ལྟ་བུ་ཅིག་རེད། མིག་དེ་མཆིན་པའི་འབྲས་བུ་ལྟ་བུ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་མཆིན་པ་ལ་ཨ་ནི་མཁྲིས་པ་མདོག་འགྱུར་གནས་ཡོད་རེད། མིག་ལ་མཁྲིས་པ་མཐོང་བྱེད་གནས་ཡོད་རེད། དེ་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཆུ་ཚ་པོ་གིས་མགོ་བོ་མ་བཀྲུ་ཟེར་ཡ་དེ་ཚོ་ཚང་མ་འབྲེལ་བ་དེ་ཚོ་དང་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་མིག་ལྟད་མོ་མང་པོ་མ་ལྟ་ཟེར་མིག་ཚ་བོ་ཆགས་ཡོང་ར། འོ་དེ་ཚོ་འབྲེལ་བ་ཡོད་རེད། རེད་བ། ཨ་ནི་མཁྲིས་པ་མདོག་འགྱུར་དང་མཁྲིས་པ་མཐོང་བྱེད་གཉིས་ཀྱི་ལས་ཀ་བྱས་ནས་ཡུལ་མཐའ་དག་ངོས་འཛིན་གསལ་པོ་བྱེད་ཡ་དེ་དེ་ཚོ་ཚང་མ་དེ་ཚོ་དང་འབྲེལ་བ་ཡོད་རེད། དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ང་རང་ཚོ་གི་ཡན་ལག་དང་མཆིན་པ་འབྲེལ་ཚུལ། ཡན་ལག་གི་ང་ཚོ་ཡིན་ན་མཛུབ་མོ་ཟེར་གི་ར་འདི་ལ། འོ་མཛུབ་མོ་འདི་དང་ཨ་ནི་མཆིན་པ་འབྲེལ་སྦྱོར་ཤུགས་ཆེན་པོ་ཡོད་རེད། ཡན་ལག་གི་མཛུབ་མོ་རྐང་པའི་མཛུབ་མོ་ལག་པའི་མཛུབ་མོ་འདི་ཨ་ནི་མཆིན་པ་དང་འབྲེལ་བའི་གནད་འགག་ཅིག་བྱས་ར། ད་འདི་ཚོ་གཙོ་བོའི་དབང་གིས་བཤད་ཀྱི་ཡོད་ར། ཞར་བྱུང་དུ་དོན་ལྔ་སྣོད་དྲུག་ཚང་མ་འབྲེལ་བ་ཡོད་རེད། གཟུགས་པོའི་གནས་ཚང་མ་རྟེན་འབྱུང་གི་འབྲེལ་བ་རེད། ཡིན་ནའི་དེའི་ནང་ནས་གཙོ་བོ་དེ་བཤད་དགོས་ཀྱི་ཡོད་རེད། གནད་འགག་ཆེ་ཤོས་དེ་འདི་བཤད་དགོས་ཡོད་རེད། འོ་འདི་གཅིག་ཆགས་ཡོད་རེད། རེད་པ། ད་དེ་ནས་དྲུག་པ་འདི་ནད་ཀྱི་རྒྱུ། ད་འོ་ན་མཆིན་པ་གི་ནད་འམ་ཧེ་པ་ཊའི་ཊིས་བི་གི་རྒྱུ་དེ་ག་རེ་རེད་པས། ད་གཙོ་བོ་འདི་རེད་ད། རྒྱུ་དེ་ད་ཅིའི་གོང་ལ་ཨ་ནི་མཆིན་པ་རང་གིས་ཁྱེད་རང་ཚོ་ལ་འབོད་སྐུལ་ཞུས་པ་ད་ག་རང་ཆགས་བསྡད་ཡོད་རེད། ག་རེ་རེད་ད། རྒྱུ་ནི་ཚ་སྐྱུར་ཟས་དང་དྲག་ཤུལ་སྐྱེས། རེད་པ། ད་རྒྱུ་ཟེར་ཡ་དེ་ང་ཚོ་སྨན་གཞུང་གི་ནང་ལོགས་ལ་རྒྱུ་དེ་མདོར་བསྡུས་པོ་ཞེ་པོ་ཅིག་བྲིས་བཞག་ཡོད། ད་འདི་ཕར་བཀྲམ་སོང་ན་ཞེ་པོ་བཀྲམ་ཡག་ཡོད་རེད། སྲན་མ་གཏོར་གཏོར་བཀྲམ་ཡག་ཡོད། དེ་འདྲ་སོང་ཙང་རྒྱུ་ནི་ཚ་སྐྱུར་ཟས་དང་དྲག་ཤུལ་སྐྱེས། མཆིན་པའི་ན་ཚ་ག་འདྲས་ཕྱིན་པ་ཡིན་ནའི་ཧེ་པ་ཊའི་ཊིས་དང་ཨ་ཅང་ཅང་ཨ་ནི་རྒྱུ་དེ་རོ་ཚ་བ། རོ་སྐྱུར་བ། ཨ་ནི་རོ་ཚ་བ་རོ་སྐྱུར་བའི་ཟས་དང་ཨ་ནི་དྲག་ཤུལ་གྱི་སྤྱོད་ལམ། འདི་བདུད་རྩི་དེ་རེད། ད་འདི་མ་ཡིན་པ་ཡང་མང་པོ་ཅིག་ཡོད་རེད། དེ་འདྲ་སོང་ཙང་རོ་ཚ་བ་དེ་ག་རེ། ང་རང་ཚོ་བསིལ་ལྡན་འདི་ལ་གོ་དགོས་རེད། རོ་སྐྱུར་བ་དེ་ནང་ལོགས་ད་ཁེངས་བསྡད་ཡོད་རེད། ད་འདི་ཚང་མ་མཁྱེན་གྱི་བྱས། དྲག་ཤུལ། ད་ནམ་རྒྱུན་ང་ཚོ་ལབ་ཀྱི་འདུག་མཆིན་པའི་ན་ཚ་དང་འདི་འདྲ་ཡོད་ན་ཞེ་པོ་ཅིག་དྲག་ཤུལ་གྱི་ལས་ཀ་བྱེད་ཆོག་གི་མ་རེད་ཟེར་རྒྱུ་མཚན་དེ་འདི་ཆགས་ཀྱི་ཡོད་རེད། རེད་པ། ཨ་ནི་ཁ་ལག་དེ་ཚོ་དུས་ཚོད་ཏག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 ་ཟ་ཡ། ཁ་ལག་ཚད་རན་པོ་ཟ་ཡ། འོ་དེ་ཚོ་ཆགས་ཀྱི་ཡོད་རེད། དེ་གཅིག་རེད། ད་འོ་ན་ཨ་ནི་མཆིན་ནད་དུག་ཐབས་ཁོ་རང་གི་རྟགས་ག་རེ་ཡོད་རེད་པས། ཧེ་པ་ཊའི་ཊིས་བི་ཁ་པའི་རྟགས་ག་རེ་ཡོད་རེད་པས་ལབ་ཡིན་ན། ད་རྟགས་དེའི་ནང་ལོགས་ནས་རྟགས་དེ་ཡང་མདོར་བསྡུས་ཅིག་ཆགས་བསྡད་ཡོད། ད་འདི་ལས་མང་ང་ཡོད་རེད། རྟགས་འདི་ཨ་ནི་རིམ་པ་དེ་མ་སོང་ནས་རིམ་པ་ཡར་ག་ལ་གང་འཚམ་སླེབས་ཚར་བའི་སྐབས་ཀྱི་རྟགས་གཙོ་བོ་བཤད་ཀྱི་ཡོད་རེད། དང་པོའི་སྐབས་ལ་རྟགས་མང་པོ་ཅིག་ཧ་གོ་གི་མ་རེད། ཧེ་པ་ཊའི་ཊིས་ན་ཚ་དང་པོ་སླེབས་པའི་སྐབས་ལ་རྟགས་དེ་ཚོ་བཤད་ཐུབ་ཀྱི་མ་རེད། ད་ལྟ་གི་རྟགས་དེ་ཚོ་མང་ཆེ་ཧེ་པ་ཊའི་ཊིས་ཀྱི་གཟུགས་པོ་ལ་ག་ལ་གང་འཚམ་དབང་བསྒྱུར་བྱས་ཚར་ནས་ཨ་ནི་རྟགས་ཐོན་ཡོང་གི་ཡོད་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་ཤེས་དགོས། རྣམ་པ་ཚོ་ང་ལ་རྟགས་མི་འདུག་བསམ་ནས་སྣང་མེད་བྱས་ནས་བསྡད་ཡ་ཡོད་མ་རེད། ང་ཚོ་སྨན་གཞུང་ནང་ལ་ནད་གསོག་པའི་དུས་ཟེར་ཡ་དེ་རྟགས་མེད་པའི་སྐབས་དེ་བཤད་ཀྱི་ཡོད་རེད། རེད་པ། ནད་ལྡང་བའི་དུས་ཟེར་ཡ་དེ་རྟགས་ཡོད་པའི་སྐབས་ལ་བཤད་ཀྱི་ཡོད་རེད། འོ་དེ་རེད། ད་དེ་སོང་ན་ཧེ་པ་ཊའི་ཊིས་ན་ཚ་ལྡང་སོང་ན་ལབ་དགོས་རེད། རྟགས་ཚང་མ་ཐོན་ཡག་གི་དུས་ཚོད་དེ་ལ་རྟགས་ག་རེ་ཐོན་གྱི་རེད་པས་ལབ་ཡིན་ན། ཨ་ནི་དུག་ཐབས། མཆིན་ནད་དུག་ཐབས་འདི་གིས་མིག་དམར། མིག་དེ་ཚོ་དམར་པོ་ཆགས་ཀྱི་རེད་ཟེར་བ་རེད། མིག་དམར་པོ་ཆགས་ཚད་ཧེ་པ་ཊའི་ཊིས་རེད་ཟེར་གྱི་ཡོད་མ་རེད། ད་ཡང་དེ་ཅིག་ཤེས་དགོས་རེད། ད་འདི་ནང་ལ་ནད་རྟགས་འདི་ཡོད་ཀྱོག་ཚང་མ་ཧེ་པ་ཊའི་ཊིས་ན་ཚ་རེད་ཟེར་གྱི་ཡོད་མ་རེད། ད་ལྟ་ཧེ་པ་ཊའི་ཊིས་ན་ཚ་ལ་དེ་ཚོའི་ནང་གི་ཆ་ཤས་ཅིག་ཡོང་གི་རེད་ཟེར་གྱི་ཡོད་རེད། འོ་མིག་དམར་པོ་ཆགས་ཀྱི་རེད། མིག་དམར་པོ་མིག་ཁྱད་མཚར་དེ་འདྲ་ཆགས་ཀྱི་འདུག་འོ་དེ་འདྲ་ཆགས་ཀྱི་རེད། གདོང་སྔོ། གདོང་སྔོ་ཉག་ཉག་དེ་འདྲ་ཆགས་ཀྱི་འདུག་ང་ཚོ་ལས་ཀ་མང་པོ་བྱས་ནས་གདོང་སྔོ་ཉག་ཆགས་འདུག་འོ་འདི་ནང་བཞིན་གྱི་ཨ་ནི་གདོང་སྔོ་ཉག་ཉག་ཆགས་ཀྱི་རེད་ཟེར་དགོས་རེད། ད་ག་ནང་བཞིན་ཨ་ནི་རྩིབ་སྟེང་གཟེར། མཆིན་པ་ཡོད་ས་གི་རྩིབ་མ་ཞིག་འདུག་འོ་ད་ཅི་ངས་སྟོན་སོང་། མཆིན་པ་གི་གནས་ཀྱི་འོ་འདིའི་རྩིབ་སྟེང་མདུན་ཕྱོགས་དང་ཟུར་ཕྱོགས་རྒྱབ་ཕྱོགས་དེ་ཚོ་ལ་གཟེར་སྲིད་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། རེད་པ། ཨ་ནི་ཕོ་བ་དང་མཆིན་པ་གང་སྙམ། ཁ་ལག་ཟས་ནས་གྲོད་ཁོག་སྦོས་བསྡད་ཀྱི་ཡོད་པ། གྲོད་ཁོག་རྒྱགས་བསྡད་ཡ། མཆིན་པ་དང་འདི་ཕོ་བ་གི་གནས་ལ་ལྗིད་པོ་ལྗིད་པོ་ཚོར་སྣང་ཁ་ལག་ཟ་འདོད་མེད་པ། འཇུ་མ་ཐུབ་པ། འོ་དེ་འདྲའི་གི་ཚོར་སྣང་ཡོང་གི་རེད་ཟེར་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ འཇུ་དཀའ་བ། ཟས་འཇུ་དཀའ་བ། ཟས་འཇུ་ཡག་ལ་ཁག་པོ། ཌའི་ཇེ་ཤན་ཟེར་གི་རེད། འཇུ་ཁག་པོ་བྱེད་ཀྱི་རེད་ཟེར་གི་ཡོད། ཨ་ནི་ཁ་ལག་ཟས་ཚར་ཚར་ལ་ན་གི་རེད་ཟེར། ཟོས་ཚེ་ན། ཟོས་པའི་གཞུག་ལ་ཁ་ལག་ཟས་ཚར་ཚར་ལ་ན་སྲིད་པ་ཡོང་གི་རེད་ཟེར་གི་ཡོད། ཡང་བྲུན་སྐམ། ད་བྲུན་ལབ་ན་བཙོག་པ་ལ་བ། ཆབ་ཆེན་མར་ཐོན་ཁག་པོ་བྱེད་ཀྱི་རེད། བཙོག་པ་སྐམ་པོ་ནག་པོ་རིལ་རིལ་དེ་ནས་ཐོན་གྱི་རེད་ཟེར་གྱི་ཡོད་རེད། ད་ག་ནང་བཞིན་བོལ་གཡོ་ཟེར་ན་རྐང་པ་གི་སྒང་ཅིག་འདུག་ཨ། འོ་འདི་ནི་སྦོས་ཡོང་གི་རེད་ཟེར། རྐང་བོལ་གཡོ་ཟེར་སྦོས་ཀྱི་རེད་ཟེར་གྱི་ཡོད་རེད། ཨ་ནི་མུར་གོང་མཐིལ་བཞི་སེར། མུར་གོང་ལབ་ན་འདི་གཉིས་རེད། འདི་དང་ལག་པའི་མཐིལ། རྐང་པའི་མཐིལ། མིག་སེར་པོ་ཆགས་ཡག་འདི་ཚོ་ཚང་མ་སྐབས་རེ་སྐབས་རེ་སེར་པོ་ཆགས་སྲིད་ཀྱི་རེད་ཟེར་བ། འདི་སེར་པོ་ཆགས་སྲིད་ཀྱི་རེད། དེ་ནས་མཇུག་ཏུ་མཆིན་པ་རུལ་ནས་དོད་ཁུར་འཁྲུ། ད་མཇུག་ཏུ་མཆིན་པ་རུལ་ནས་དོད་ཁུར་འཁྲུ། ན་ཚ་དེ་སྡུག་ཅག་ཤོས་ཆགས་སོང་ན་མཆིན་པ་དེ་རུབ། མཆིན་པ་མར་རུབ་ཀྱི་རེད། རྡུར་གྱི་རེད། རྡུར་ནས་ཨ་ནི་སྐྱུག་ཡག་ཡིན་ནའི་དོ་ནག་པོ་ནག་རྐྱང་། ཁྲག་ནག་པོ་སྨུག་པོ་དེ་འདྲ་སྐྱུག་རེད། བཤལ་བ་ཡིན་ནའི་ཁྲག་སྨུག་པོ་ནག་པོ་དེ་འདྲ་བཤལ་གྱི་རེད། དོ་ཡོད་མ་གཏོགས། འོ་དེ་འདྲའི་ཨ་ནི་མར་བཤལ་སྐྱུག་བྱས་ནས་ཨ་ནི་མི་ཚེ་འཕྲོག་འགྲོ་གི་རེད་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ད་དེ་འདྲས་ཀྱི་རྟགས་དེ་འདྲས་ཡོང་དགོས་པའི་རྒྱུ་མཚན་དེ་རྣམ་པ་ཚོ་གིས་མཁྲིས་པ་མཐོང་རྗེས་མཁྲིས་པ་ལྡོག་རྒྱུ། འོ་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། འདི་གཅིག་རེད། རེད་པ། འོ་འདི་འདྲས་རེད། དེ་འདྲ་སོང་ཙང་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད། ད་འོ་ན་འདི་ལ་ཕན་པའི་སྨན་ག་རེ་ཡོད་རེད། ད་འདི་ན་ཚ་འདི་མཆིན་པ་དུག་ཐབས་ན་ཚ་ཡོད་པ་ཡིན་ན་དྲག་ཐབས་ཡོད་རེད་པས། ཡོད་མ་རེད་པས། ཨ་ནི་མཆིན་པ་དུག་ཐབས་ཀྱི་ན་ཚ་འདི་ལ་ཨ་ནི་ཅིག་རིམ་པ་ག་འདྲས་ག་འདྲས་ཡོང་གི་རེད་བཤད་བསྡད་ཀྱི་ཡོད་རེད་པ། ད་མཆིན་པ་དུག་ཐབས་ཀྱི་ན་ཚ་འདི་ལ་ཨ་ནི་རིམ་པ་དུ་མ་སོང་ནས་གཙོ་བོའི་རིམ་པ་ད་གཉིས་གསུམ་འདྲ་བོ་ཅིག་ཡོད་རེད། དང་པོ་ཕ་མའི་ཁོག་པ་ནས་ཡོད་པའི་མངལ་སྐྱེས་ཀྱི་ན་ཚ་གཅིག་ལྷན་སྐྱེས་ཀྱི་ནད་ཟེར་ན་འགྲིག་གི་ཡོད་རེད། དེ་ཚོ་ལ་དེ་ཚོའི་གྲངས་དེ་ཚོ་ད་ཁག་པོ་ཞེ་པོ་རེད། སེང་དྲག་འགྲོ་ཡག་དེ་ཚོའི་གྲངས་དེ་ཚོ་མགྱོགས་པོ་ལོ་ཞེ་པོ་ཆེན་པོ་མ་ཡིན་པའི་སྐབས་ནས་རང་དཀའ་ངལ་འཕྲད་སྲིད་ཀྱི་རེད། འདི་གཟབ་གཟབ་བྱེད་དགོས་རེད། ད་འདི་ཕ་མ་གི་མངལ་ནས་མར་ན་ཚ་འདི་མ་ཡོང་ཡག་གི་ཐབས་ཤེས་ག་རེ་རེད། ཐབས་ཤེས་འདི་ནི་ཨ་མ། གལ་སྲིད་ཨ་མ་གཅིག་ལ་ན་ཚ་འདི་ཡོད་པ་ཡིན་ན། ཨ་ནི་སྨན་ཁང་ལ་འགྲོ་ནས་ང་ལ་ཧེ་པ་ཊའི་ཊིས་ཡོད་ལབ་ཡིན་ན། སྤུ་གུ་འདི་ནམ་རྒྱུན་ནམ་ཞིག་སྐྱེ་རུ་བཅུག་མ་རེད། སྤུ་གུ་འདི་གཤག་བཅོས་བྱས་ནས་བཏོན་ཡོང་དགོས། བཏོན་སོང་ན་སྤུ་གུ་འདི་ལ་བརྒྱ་ཆ་99.9་ན་ཚ་འདི་འགོས་ཀྱི་མ་རེད། ཨ་མའི་མངལ་ནང་ལ་ཡོད་དུས་སྤུ་གུ་ལ་ན་ཚ་འགོས་ཀྱི་མ་རེད་ད། འོ་འདི་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། ཨ་ནི་ད་རང་བྱུང་གི་མ་ཡི་མངལ་ནང་རང་ཡོད་པའི་ན་ཚ་འདི་འདྲ་ཡིན་པ་ཡིན་ན་འདིའི་རིགས་འདི་ཉེན་ཁ་ཆེ་ཡོད་རེད། བཅོས་ཁག་ག་ཡོད་རེད། ཕལ་ཆེར་ཕལ་ཆེར་ཁག་པོ་རེད། ན་ཚ་སེང་དྲག་འགྲོ་ཡག་ད་ག་ནང་བཞིན་ལོ་ཡང་ཆེན་པོ་ཞེ་པོ་ཅིག་བསྡད་ཐུབ་ཡག་ཁག་པོ་ཡོད། ག་ཟེར་ན་ལོ་ཆུང་ཆུང་ནས་ཡོད་རེད་པ། འོ་འདི་གཅིག་ཆགས་བསྡད་ཡོད་རེད། དེ་ནས་གཉིས་དེ་བར་དུ་སོ་སོ་ཨ་མའི་ཁོག་པ་ནས་མེད་པ་བྱས། ཨ་ནི་བར་དུ་ན་ཚ་འགོས་པ་དང་སོ་སོ་གི་ན་ཟ་སྟངས་འཐུང་སྟངས་མ་འགྲིག་པའི་ན་ཚ་བྱུང་བ་དེ་ཡིན་པ་ཡིན་ན། ཨ་ནི་དེ་ལ་ཡང་རིམ་པ་གཉིས། ཨ་ནི་ཨེ་ཀིའུ་ཊི་ལབ་ན་ཚ་གསར་པ་དང་ནད་རྙིང་པ། ན་ཚ་གསར་པ་དེ་ཚོ་ཡིན་པ་ཡིན་ན་ལས་སླ་པོ་བྱས་ནས་དྲག་ཐུབ་ཀྱི་རེད། སོ་སོ་ཟས་སྤྱོད་ཡག་པོ་བྱས་པ་ཡིན་ན་དྲག་གི་རེད། ཨ་ནི་ན་ཚ་རྙིང་པ་ནས་ཧ་མ་གོ་རྒྱུན་རིང་པོ་ཆགས་ནས་ཧ་མ་གོ་ཡིན་ན་ཡང་འདི་ཁག་ཁག་ཡོད་རེད། ན་ཚ་གསར་དུས་ཧ་གོ་ཡིན་ན་ལས་སླ་ཡོད་རེད། ད་གང་ལྟར་ཡང་ན་ཚ་འདི་ལ་སྨན་བཅོས་ཀྱི་བརྒྱུད་རིམ་གྱི་ནང་ནས་ཡག་ཤོས་དེ་ཁྱེད་རང་རང་གི་ལག་པ་ལ་ཡོད་རེད། སྨན་པའི་ལག་པ་ལ་ཡོད་མ་རེད། ཕྱི་ལུགས་སྨན་པ་ཚོས་ད་ག་རང་འགྲེལ་བཤད་རྒྱག་གི་རེད། ཁྱེད་རང་ཚོ་རང་གི་ལག་པ་ལ་ཡོད་རེད། ག་རེ་ཟེར་ན་ང་ཚོ་གི་ནད་འདི་སྨན་བཅོས་བྱས་པ་ལས་ནད་འདི་ལ་ཕར་ཅིག་སྡུག་རུ་མ་འགྲོ་ཡག་ཅིག་ཡོད་རེད་པ། པི་རི་ཀོག་ཤན་ཟེར་གི་རེད་པ། འོ་འདི་ནད་འདི་ནད་འགོག་བྱེད་ཡག་དེ་ནད་ཕར་འཐབ་འཛིང་བྱེད་ཡག་དེ་ཁྱེད་རང་ཚོའི་ལག་པ་ལ་ཡོད་དུས་ཙང་ནས་ན་ཚ་འདི་ལ་སྨན་བཅོས་ལས་ཨ་ནི་ཅིག་ན་ཚ་འདི་ཕར་སྡུག་རུ་མ་འགྲོ་ཡག་ཅིག་བྱས་པ་ཡིན་ན་ན་ཚ་འདི་རིམ་པས་རིམ་པས་རིམ་པས་དྲག་འགྲོ་གི་རེད། འོ་འདི་ཁྱེད་རང་ཚོའི་ལག་པ་རེད། ཁྱེད་རང་ཚོའི་ལག་པར་ཡོད་རེད་ཟེར་ཏེ་ཁྱེད་རང་ཚོ་གི་ཟ་སྟངས་བཏུང་སྟངས་འདི་ན་ཚ་འདི་ལ་མ་གནོད་ཡག་གི་ཟ་སྟངས་བཏུང་སྟངས་འདི་ཡག་པོ་བྱས་པ་ཡིན་ན་ཨ་ནི་ན་ཚ་འདི་རང་བཞིན་གྱིས་དྲག་འགྲོ་གི་རེད། དྲག་ཡག་ཡོད་རེད་ད། དྲག་ཡག་མེད་པ་མ་རེད་ད། འོ་འདི་རེད། ད་འོ་ན་ཟ་སྟངས་བཏུང་སྟངས་ག་རེ་བྱེད་དགོས་ན་ད་ཅི་གོང་ལ་མཆིན་པ་རང་གིས་ཁྱེད་རང་ཚོ་ལ་རེ་བ་ཞུས་སོང་། འོ་ག་རེ་ཆང་ཨ་རག་ཐ་མག་དུ་བ་ཁ་ཚ་དྲག་ཤུལ། འོ་འདི་ཚོ་མ་བྱེད། འདི་ཚོ་མ་བྱེད་ད། ཁྱེད་རང་ཚོ་ན་ཚ་ག་ལེ་ག་ལེ་དྲག་འགྲོ་གི་རེད། འོ་འདི་རེད། དེ་ནས་ཁྱེད་རང་གིས་གདོང་ལེན་འདི་འདྲས་བྱས་ཨ་ནི་ཞོར་ལ་བོད་སྨན་ཟས་པ་ཡིན་ནའི་སྨན་གྱིས་ལས་སླ་པོ་བྱས་ནས་ལས་ཀ་བྱེད་ཀྱི་རེད། འོ་འདི་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་པ། ད་འདི་ཨ་ནི་བརྒྱུད་རིམ་འདི་བོད་སྨན་གྱི་སྡེ་ཚན་སྒང་ནས་ཨ་ནི་ཅིག་སྨན་བཅོས་ཀྱི་བརྒྱུད་རིམ་འགྲོ་སྟངས་འདིའི་སྒང་ལ་ཅིག་བཤད་བཞག་ཡོད་རེད། རེད་པ། ད་ངས་ཕྱི་ལུགས་ཀྱི་ཐོག་ནས་ཨ་ནི་གནས་ཚུལ་ཁ་ཤས་ཤིག་ཁྱེད་རང་ཚོ་ལ་སྙན་སེང་ཞུས་པ་ཡིན་ན་ཡང་ཁྱེད་རང་ཚོ་ལ་གོ་བ་གསར་པ་ཅིག་སླེབས་ཡོང་གི་རེད། རེད་པ། དེ་འདྲ་སོང་ཙང་ངས་གཉིས་སྡེབ་ཡོང་ཡག་དེ་ཚོའི་རིགས་དེ་ཚོ་གཅིག་ནང་ལ་ཚུར་བླུགས་ནས་བཤད་བཞག་ཡོད། འདི་གཅིག་མཁྱེན་དགོས་ཀྱི་ཡོད་རེད། ད་ཕྱི་ལུགས་ཀྱིས་ག་རེ་ཟེར་གྱི་ཡོད་རེད་ལབ་པ་ཡིན་ན། ཧེ་པ་ཊའི་ཊིས་ཀྱི་ན་ཚ་ཁོ་རང་གི་མིང་དེ་ལ་ག་རེ་བཏགས་བཞག་ཡོད་རེད་པས་ཞུས་པ་ཡིན་ན་ཁོང་ཚོས་ག་ལབ་ཡོད་རེད། Inflammation of the liver ཟེར་བ་རེད། ད་མཆིན་པ་གི་ནུས་པ་ཉམས་པ་ཟེར་ཡ་འདྲ་པོ་ཅིག་གོ་དགོས་རེད། མཆིན་པ་གི་ནུས་པ་ཉམས་པ། མཆིན་པ་གི་བྱེད་ལས་ཉམས་པ། མཆིན་པ་ལ་ཨ་ནི་ཅིག་གཉན་ཁ་བརྒྱབ་པ་ཟེར་ཡ་འདི་འདྲའི་ཅིག་ལ་གོ་དགོས་ཀྱི་ཡོད་རེད། འོ་འདི་རེད། ད་འོ་ན་ཨ་ནི་འདིའི་ནང་ལོགས་ལ་བརྒྱུད་རིམ་འདི་ཨ་ནི་ཕྱི་ལུགས་ཀྱི་ཧེ་པ་ཊའི་ཊིས་ནང་ལོགས་ལ་ABCD ཟེར་ད་ལྔ་བཞག་ཡོད། E། དེའི་ནང་ལོགས་ནས་ཨ་ནི་A དང་B དང་C དེ་མང་ཤོས་རེད། ད་ཅིག་གནད་འགག་ཆེ་ཤོས་བརྩི་དགོས་རེད། ད་ལྟ་རྒྱ་གར་ནང་ལ་ཁེངས་བསྡད་ཡོད་རེད། རེད་པ། དེ་སོང་ཙང་ད་འོ་ན་དང་པོ་ཕྱི་ལུགས་ཀྱི་མཆིན་པ་ཟེར་ཡག་གི་ན་ཚ་འདི་གི་མཆིན་པ་ཟེར་ཡག་གི་དབང་པོ་འདི་གི་ཨ་ནི་མིང་འདི་ག་འདྲས་བཏགས་རེད་པས། གང་འདྲས་བྱུང་རེད་པས། འདི་རིམ་བཞིན་ཤེས་དགོས། ད་མིང་ཐོབ་ཚུལ་འདི་ལ་ཨ་ནི་གནས་ཚུལ་ཁ་ཤས་ཡོད་རེད། གཅིག Old Germany། འཇར་མ་ནི་གི་ཁ་སྐད་ལ་ག་རེ་ཟེར་བ་རེད་ཟེར་ན། ཨ་ནི་མཆིན་པ་འདི་ལ་ཨ་ནི་ལི་ཕར་ཟེར་བ་རེད། ལི་ཕར། འདི་རེད། ལི་ཕར་ལབ་ཡིན་ན་དོན་དག་འདི་ག་རེ་གོ་ཟེར་ན། ལའིཕ་ཟེར་ཡ་ཅིག་སྲོག་ཟེར་ཡའམ་ཚེ་ཟེར་ཡ་ཅིག་གོ་དགོས་ཡོད་རེད། འདི་སོང་ཙང་ཨ་ནི་ཁོང་ཚོས་མར་འདི་དོན་དག་དེ་མར་བསྒྱུར་ནས་མ་གི་ལ་མིང་བཏགས་དུས་ཙང་ནི་མཐའ་མ་འདི་ལ་ག་རེ་བཏགས། མཆིན་པ་ཟེར་ཡ་འདི་ལ་ལི་ཝར། LIVER ལི་ཝར་ཟེར། འོ་འདི་འདྲས་མར་ཨིན་ཇིའི་སྒང་ལ་མར་ཕབ་ཡོད་རེད། འཇར་མ་ནི་ནས་མར་ཨ་འདྲས་མར་ལི་ཝར་ཟེར་ཡ་འདི་མིང་འདི་སྒྲ་ཟུར་ཆག་བྱས་ནས་འདི་ཆགས་བསྡད་ཡོད་རེད། ཨ་ནི་ད་ཡང་བཤད་སྲོལ་གཅིག་ལ་གྷི་རིག་སི་ལབ་ཡོད་པ། ལུང་པ་གྷི་རིག་སི་ལབ་ཡ་འདི་གིས་མཆིན་པ་ལ་ག་རེ་ལབ་ཀྱི་རེད། ཧེ་པར་ལབ་ཀྱི་རེད། འདི་རེད། ཧེ་པར་འདི་ལ་མཆིན་པ་ལབ་པ་རེད། དེ་འདྲ་སོང་ཙང་ད་མཆིན་པའི་ན་ཚ་དེ་སླེབས་པ་སོང་ཙང་ཨ་ནི་འདི་ལ་ཧེ་པར་འདི་མར་སྒྲ་ཟུར་ཆག་ནས་ཧེ་པ་ཊའི་ཊིས་མིང་ཆགས། འོ་འདི་གཅིག་ཤེས་དགོས་རེད་པ། འདི་འདྲས་ཟེར། དེ་འདྲ་སོང་ཙང་མཆིན་པ་གི་མིང་ཐོབ་སྟངས་དང་ཧེ་པ་ཊའི་ཊིས་གི་མིང་ཐོབ་སྟངས་འདི་ལ་རིམ་པ་འགྲོ་སྟངས་འདྲ་བོ་ཅིག་གཉིས་ཡོང་བ་རེད། འདི་ཤེས་ཡོང་བ་དེ་གལ་ཆེན་པོ་རེད། དེ་ནས་ད་གསུམ་པ་དེ་ག་རེ་ཆགས་པ་ཟེར་ན། ཨ་ནི་མཆིན་པ་གི་ན་ཚ་དེ་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ལ་མཆིན་པ་གི་ན་ཚ་ཡོད་པ་ཡིན་ན་ཡོད་མེད་བརྟག་དཔྱད་བྱེད་སྟངས་ཅིག་ཡོད་རེད་པ། ཡོད་མེད་བརྟག་དཔྱད་བྱེད་སྟངས་དེ་ག་རེ་བྱེད་དགོས་རེད་པས་ལབ་ཡིན་ན། ད་ལི་ཝར་ཕང་ཤན་ཊེ་སི་ཊི་ཟེར་ཡ་དེ་བྱེད་དགོས་ཡོད་རེད། དེང་སང་ཡོངས་གྲགས་ཁྱེད་རང་ཚང་མས་མཁྱེན་གྱི་ཡོད་རེད། འདི་གཅིག་རེད། ད་ག་ནང་བཞིན་ཧེ་པ་ཊའི་ཊིས་གི་བྷའི་རས་ལོཌ་ཅེག་བྱེད་དགོས་ཡོད་རེད། DNA ལབ་ཡ་དེ་ཅེག་བྱེད་དགོས་ཡོད་རེད་པ། དེ་ནས་ལི་ཝར་ཌེ་མེཇ་ཆགས་འདུག་མི་འདུག་འདི་གསུམ་དེ་གལ་ཆེ་ཤོས་རེད། རེད་པ། ད་ཁྱེད་རང་ཚོའི་ནང་ལོགས་ལ་ཧེ་པ་ཊའི་ཊིས་ABCD ག་རེ་ཡིན་པ་ཡིན་ནའི་ག་འདྲས་ཅིག་ཡོད་པ་ཡིན་ནའི་ན་ཚ་དེ་ཡོད་པ་བྱས། ཁྱེད་རང་གི་ལི་ཝར་ཕང་ཤན་གི་ཊེ་སི་ཊི་དེ་དང་ཁྱེད་རང་ནང་ལོགས་ལ་འབུ་མེད་པ་ཡིན་ན་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་རྒྱ་སྨན་མ་ཟས་ནའི་འགྲིག་གི་རེད། བོད་སྨན་མ་ཟས་ནའི་འགྲིག་གི་རེད། ཡིན་ནའི་ལོ་འཆར་ཅན་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། གལ་ཆེ་ཤོས་དེ་ད་གིན་གོང་ལ་མཆིན་པས་ཁྱེད་རང་ཚོ་ལ་རེ་བ་ཞུས་པའི་ཨ་ནི་ཆང་ཨ་རག་ཐ་མག་དུ་བ་སི་པན་དེ་ཚོ་མ་ཟས་པ་ཡིན་ན་ཁྱེད་རང་ན་ཚ་དེ་ནས་ཐར་གྱི་རེད། འོ་འདི་ཁྱེད་རང་ལག་པ་ལ་ཡོད་རེད། འོ་འདི་གཅིག་རེད། དེ་ནས་ད་ཕྱི་ལུགས་ཀྱི་འདིའི་ན་ཚ་འདི་གི་བྱུང་རིམ་གྱི་སྒང་ལ་བཤད་པ་ཡིན་ན་ཁོང་ཚོས་རིམ་པ་མི་འདྲ་ཁ་ཤས་བཤད་ཡོང་གི་རེད། གནད་འགག་ཆེན་པོ་གཉིས་གཅིག་བཤད་ཡོང་གི་རེད། དེ་ནས་ཡང་མར་ཟུར་ལ་གཅིག་བཏོན་ཡོང་གི་རེད། རེད་པ། ག་རེ་བཤད་ཡོང་གི་རེད། གནད་འགག་ཆེན་པོ་གསུམ་གཅིག་ཡོད། དང་པོ་དེ་ག་རེ་ཡོང་། མཆིན་པའི་ན་ཚ་ཧེ་པ་ཊའི་ཊིས་ཡིན་ནའི་རེད། མཆིན་པའི་ན་ཚ་ཡོང་ཡག་གི་ཉེན་ཁ་ཆེ་བའི་ཨ་ནི་གཅིག་གནས་སྟངས་གསུམ་གཅིག་བཤད་ཡོང་གི་རེད། དང་པོ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། ཨལ་ཀོ་ཧོ་ལིག་ཧེ་པ་ཊའི་ཊིས་ལབ་རེད། ཆང་རག་བཏུང་བསྡད་མཁན་དེ་ཚོ་ལ་ཧེ་པ་ཊའི་ཊིས་སམ་མཆིན་པའི་ན་ཚ་ཡོང་ཡག་ཉེན་ཁ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། འདི་གཅིག་བཤད་ཡོང་གི་རེད། གཉིས་པ་དེ་ཊོག་སིག་ཧེ་པ་ཊའི་ཊིས། སྨན་རྫས་གང་བྱུང་མང་བྱུང་། སྨན་པ་མ་བསྟེན་པ་སྨན་གང་བྱུང་མང་བྱུང་ཟ་ཡག་དང་ཌྲག་སི་དེ་འདྲའི་བཏུང་ཡག་དང་ཨ་ནི་དུག་དེ་འདྲའི་བཏུང་ཡག་ལ་སོགས་པ་དེ་འདྲའི་གི་བྱས་ནས་ཧེ་པ་ཊའི་ཊིས་ན་ཚ་ཡོང་ཡག་མཆིན་པའི་ན་ཚ་ཡོང་ཡག་གི་ཉེན་ཁ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། གཅིག་ཨ་ནི་བྷའི་རལ་ཧེ་པ་ཊའི་ཊིས་ད་སྲིན། བྷའི་རས་ལབ་རེད་པ། འོ་འདི་འདྲའི་གི་རྐྱེན་བྱས་ནས་ཨ་ནི་སོ་སོའི་ཟ་སྟངས་བཏུང་སྟངས་འདི་འདྲའི་འགྲིག་མ་འགྲིག་པའི་སྤྱོད་ལམ་འགྲིག་མ་འགྲིག་པའི་དབང་གིས་ཡོང་ཡག་རིམ་པ་གསུམ་གཅིག་འདི་འདྲའི་རེད་ཅིག་བཤད་ཀྱི་ཡོད་རེད། རེད་པ། ད་ཡང་ག་ནང་བཞིན་དེ་ནས་མར་བབས་ནས་རིམ་པ་གསུམ་དེ་ནས་མར་བབས་ནས་ཡང་རིམ་པ་གཉིས་ཅིག་སྡེ་ཚན་ཞིག་ཡོད་རེད། ག་རེ་བཤད་དགོས་རེད། Acute hepatitis དང་ Chronic hepatitis། Acute hepatitis ལབ་པ་ཡིན་ན་ག་རེ་ལབ་པ་ཟེར་ན། དང་པོ་ན་ཚ་གསར་པ་ཧ་གོ་བ། ཧ་གོ་བའི་སྐབས་ལ་ན་ཚ་དེ་གསར་པ་ཡིན་པ་དེ་ལ་acute hepatitis, acute disease རེད་པ། མཆིན་པའི་ན་ཚ་ག་འདྲ་ཅིག་ཡིན་པ་ཡིན་ན་ཁྱེད་རང་ན་ཚ་དེ་གསར་དུས་ཧ་གོ་བ་ཡིན་ན་འདི་ལ་ལས་སླ་པོ་ཡོད་རེད། སྨན་བཅོས་བྱེད་བདེ་པོ་ཡོད་རེད། ཁྱེད་རང་གི་གཟུགས་པོ་ལ་གནོད་སྐྱོན་ཉུང་ཉུང་ཆགས་ཡོད་རེད། འདི་འདྲ་སོང་ཙང་འདི་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་chronic hepatitis ལབ་ཡིན་ན་ཁྱེད་རང་ན་ཚ་དེ་བརྟག་དཔྱད་བྱེད་དུས་སྐབས་ལ་ན་ཚ་དེ་ཧ་གོ་དུས་ན་ཚ་དེ་ཞེ་པོ་རྙིང་པ་ཆགས་ཚར། ད་བཅོས་ཡག་གི་དུས་ཚོད་དེ་ག་ལ་གང་ཚང་ལ་བརྒྱབ་ཚར་བ། འདི་འདྲའི་ཅིག་ལ་ ནི་Chronic Hepatitis་བཤད་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ཁྱེད་རང་ཚོ་ཤེས་དགོས་ཀྱི་ཡོད་རེད། དོ་སྣང་ག་རེ་བྱེད་དགོས་ཀྱི་འདུག་སྨན་པའི་ལག་པ་ལ་འདུག་གས། ཁྱེད་རང་ཚོའི་ལག་པ་ལ་འདུག་གས། རང་ཉིད་རང་གི་མགོན་ཡང་ཡིན། རང་ཉིད་རང་གི་དགྲ་ཡང་ཡིན་ཟེར་རྒྱུ་མཚན་གཅིག་དེའི་སྐབས་ལ་སླེབས་ཀྱི་ཡོད་རེད། རང་ཉིད་རང་གི་མགོན་ཡང་ཡིན་ཟེར་ཡ་དེ་ག་རེ་བྱེད་དགོས་རེད། ཁྱེད་རང་སྐྱོབ་མ་སྐྱོབ་དེ་ཁྱེད་རང་གི་ལག་པ་ལ་ཡོད་རེད། ནད་ཡིན་ནའི་རེད། ལས་ཡིན་ནའི་རེད། ལས་དོན་ག་འདྲས་ཅིག་མ་ཡིན་ནའི་ཁྱེད་རང་གི་གསར་གཏོད་དང་དུས་ཐོག་ལ་ལས་ཀ་བྱས་པ་ཡིན་ན་ཁྱེད་རང་གི་ལས་ཀ་དེ་ཚོ་ཚང་མ་འགྲུབ་ཀྱི་རེད་ཟེར་དགོས་རེད། བྱ་བ་དེ་བྱེད་ཐུབ་ཀྱི་རེད། ཁྱེད་རང་གི་ལས་ཀ་དེ་དུས་ཐོག་ལ་མ་བྱས། སྣང་མེད་བྱས། སྣང་ཆུང་བྱས་བཞག་པ་ཡིན་ན་ཨ་ནི་རང་ཉིད་རང་གི་དགྲ་ཡང་ཡིན། ཁྱེད་རང་གི་སྲོག་བཅད་མཁན་དེ་ཁྱེད་རང་རེད་ཟེར་གྱི་ཡོད་རེད། འོ་འདི་ཤེས་དགོས་ཀྱི་ཡོད་རེད། རེད་པ། འདི་གཅིག་རེད། ད་འོ་ན་ན་ཚ་ཧེ་པ་ཊའི་ཊི་སི་གི་བི་ཡིན་ནའི་རེད། ག་རེ་ཡིན་ནའི་ཁྱབ་སྟངས་ཀྱི་ཐོག་ལ་དོ་སྣང་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན་ཕྱི་ལུགས་ཀྱི་རེད་པ། ཁྱབ་སྟངས་ཐོག་ལ་བེ་བི་ཌི་ལི་ཝ་རི། ད་ཨ་མ་ལགས་གཅིག་གྲོད་ཁོག་ནང་ལ་ཨ་མ་དེ་གྲོད་ཁོག་ཨ་མ་དེ་ཧེ་པ་ཊའི་ཊི་སི་ན་ཚ་ཡིན་པ་ཡིན་ན་ཨ་ནི་ཨ་མ་དེ་གི་སྤུ་གུ་སྐྱེས་པའི་སྐབས་ལ་སྤུ་གུ་དེ་ལ་འགོས་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ཅི་གོང་ལ་ངས་བཤད་པ་ནང་བཞིན་སྨན་ཁང་ལ་ང་ལ་ཧེ་པ་ཊའི་ཊི་སི་ན་ཚ་ཡོད་ཅེས་དང་དེང་སང་སྨན་ཁང་ཚང་མས་བརྟག་དཔྱད་བྱེད་ཀྱི་ཡོད་རེད། ཡིན་ནའི་ང་ལ་དེ་འདྲ་ཡོད་ལབ་སོང་ན་ཨ་ནི་ག་རེ་ཡོད་རེད། སྤུ་གུ་དེ་གཤག་བཅོས་བྱས་ནས་བཏོན་སོང་ན་སྤུ་གུ་དེ་ལ་100%་ནས་100%་ཧེ་པ་ཊའི་ཊི་སི་ན་ཚ་འགོས་ཀྱི་མ་རེད། གལ་སྲིད་ཁྱེད་རང་གིས་གཤག་བཅོས་མ་བྱས་ཅིག་བཏོན་སོང་ན་སྤུ་གུ་དེ་ལ་འགོས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སེག་ཤུ་ཨལ་ཆགས་སྤྱོད་ཀྱི་འབྲེལ་བའི་ཐོག་ནས་ད་ཅིག་ཆགས་པ་གང་བྱུང་མང་བྱུང་མཉམ་དུ་སྤྱད་སོང་ན་ཨ་ནི་འགོས་ཡག་ཉེན་ཁ་གཅིག་ཡོད་རེད། ཧེ་པ་ཊའི་ཊི་སི་ཙམ་མ་རེད། HIV ཨེ་ཌི་སི་འགོས་ཡག་ཉེན་ཁ་ཆེན་པོ་ཡོད་རེད། དེང་སང་ན་ཚ་མང་པོ་ཞེ་པོ་ཅིག་བརྒྱུད་རིམ་དེ་ནས་འགོས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་སོ་སོའི་བཟའ་ཟླ་མཉམ་དུ་ཆགས་པ་སྤྱད་པ་ཡིན་ན་གནས་ཚུལ་ཐ་དད་ཅིག་རེད། བཟའ་ཟླ་ལ་ན་ཚ་དེ་འདྲ་ཡོད་པ་ཡིན་ན་དེ་ཡང་ཨ་ནི་སྲུང་སྐྱོབ་གྱོན་དགོས་ཀྱི་ཡོད་རེད། ཨ་ནི་དེ་བས་ཀྱང་བུ་མོ་གང་བྱུང་མང་བྱུང་མཉམ་དུ་དང་བུ་གང་བྱུང་མཉམ་དུ་ཉལ་བའི་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་སྲུང་སྐྱོབ་བྱེད་ཡག་འདི་མ་གོན་པ་ཡིན་ན་ཁྱེད་རང་ན་ཚ་གི་ཁྱེད་རང་དང་ཁྱེད་རང་ན་ཚ་རེད། ཁྱེད་རང་ཁྱོ་ག་ཡིན་ནའི་རེད། ཁྱེད་རང་གི་སྐྱེ་དམན་ཡིན་ནའི་རེད། འདི་ལ་ཡང་ན་ཚ་འགོས་ཀྱི་རེད། འོ་འདི་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། གཞོན་སྐྱེས་ཁྱོ་ག་སྐྱེ་དམན་ཡོད་ནའི་རེད། དགའ་པོ་དགའ་མོ་ཡོད་ནའི་རེད། མེད་ནའི་རེད། ག་འདྲས་ཅིག་ལ་བུ་མོ་མཉམ་དུ་ཉལ་གྱི་ཡོད་ནའི་རེད། བུ་མཉམ་དུ་ཉལ་གྱི་ཡོད་ནའི་རེད། འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་རེད། དེ་ནས་ཨིན་ཇེག་ཤན། ད་ཁབ་ཀྱི་བརྒྱུད་ནས་སྨན་ཁང་ལ་ཁབ་རྒྱག་ཡ། སྨན་ཁང་ནས་ཨ་ནི་ཁབ་ཁ་སང་ཁྲག་བླུག་ཡ། ཨ་ནི་ཅིག་ཌྲག་སི་གི་ཁབ་བེད་སྤྱོད་བྱེད་ཡ། ཨ་ནི་དེང་སང་ཊེ་ཊུ་རི་མོ་བྲིས་ཡ་དེ་ཚོ་གི་ཁབ་བེད་སྤྱོད་བྱེད་ཡ། སྐྲ་ཕག་ས་ལ་སྐྲ་གྲི་ལ་སོགས་པ་དེ་འདྲའི་གི་བརྒྱུད་ནས་ཡང་འགོས་ཡ་ཉེན་ཁ་གཅིག་ཡོད་རེད་བཤད་ཀྱི་ཡོད་རེད། ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ཁྲག་ཁ་སང་གོང་ལ་ངས་ཁྲག་གི་སྐོར་བཤད་རེད་པ། ཁྲག་ཨ་ནི་སྦྱིན་པ་བཏང་བའི་སྐབས་ལ་ཨ་ནི་ཁྱེད་རང་ཧེ་པ་ཊའི་ཊི་སི་ན་ཚ་དང་ཁྱེད་རང་གི་ན་ཚ་འགོས་ནད་ཀྱི་ན་ཚ་དེ་འདྲའི་ཅིག་ཡིན་པ་ཡིན་ན་ཁྱེད་རང་མི་སུ་གཅིག་ལ་ཁྲག་སྦྱིན་པ་བཏང་དགོས་མ་རེད། ཁྱེད་རང་གི་ཁྲག་སྦྱིན་པ་བཏང་ཡག་འདི་ལས་སྡུག་ཙམ་ཅིག་ཕལ་ཆེར་མི་དེ་ཉེན་ཁ་ཆགས་ནང་ལ་ལྷུང་བའི་ཉེན་ཁ་ཡོད། དེ་འདྲ་སོང་ཙང་ན་ཚ་དེ་འདྲའི་རིགས་ཡོད་མཁན་ཡིན་པ་ཡིན་ཁྱེད་རང་ཚོ་གི་བསམ་བློ་འཁོར་བ་དེ་ཨང་དང་པོ་རེད། ཡིན་ནའི་མི་དེ་ལ་མི་ཚེ་ཁོ་རང་མྱང་དགོས་ཡག་གི་ན་ཚ་ཅིག་བཟོས་བླུགས་སོང་ན་ཞེ་པོ་ཅིག་ཉེན་ཁ་ཆེན་པོ་རེད། སྡིག་པ་ཆེན་པོ་རེད། དེ་འདྲ་སོང་ཙང་རྩ་བ་རང་བླུག་རྒྱུ་ཡོད་མ་རེད། འོ་འདི་ཅིག་ཆགས་བསྡད་ཡོད་རེད། རེད་པ། ཨ་ནི་ད་ཁྲག་བརྒྱུད་ནས་དེ་ཅིག་འགོས་ཡག་ཉེན་ཁ། དཔེར་ན་ང་ཚོ་གི་ང་ལ་ན་ཚ་ཡོད་པ་ཡིན་ན་ངས་དེ་ཕར་གྲི་དེ་འདྲས་གཏུབ་ནས་མི་གཞན་དག་ཅིག་པགས་པ་ཅིག་ལ་གཏུབ་ཤ་རལ་པ་ཅིག་ལ་ཐུག་ཡིན་ན་ཁྲག་འགོས་ཡག་ཉེན་ཁ་ཡོད། ན་ཚ་འགོས་ཡག་ཉེན་ཁ་ཡོད། འོ་འདི་འདྲས་ཀྱི་ཐོག་ནས་ཁྲག་འགོས་ནས་ཉེན་ཁ་ཡོད་རེད། རེད་པ། ཨ་ནི་ང་ཚོ་ཡིན་ན་ད་ཅིག་གཟུགས་པོའི་ནང་གི་བརླན་གཤེར་གྱི་རིགས། ར། ཁ་ཆུ་དང་ཨ་ནི་བརླན་གཤེར་རིགས། འོ་འདི་འདྲས་ཀྱི་རིགས་ཀྱིས་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད། དེ་གཅིག་ཤེས་པ། ཨ་ནི་བོ་ཌི་ཕུ་ལུ་ཌི་ལབ་ཀྱི་འདུག་ད་ག་རེད། གཟུགས་པོའི་ནང་གི་བརླན་གཤེར་དང་དེ་ཚོའི་རིགས། ཨ་ནི་ཆུ་སེར་གྱི་རིགས་ནས་འགོས་ཡག་གི་ཉེན་ཁ་གཅིག་ཡོད་རེད། འགོས་ཡག་གི་ཉེན་ཁ་ཆེ་ཤོས་དེ་འོ་འདི་འདྲས་ཆགས། ད་ཡིན་ནའི་ཨ་ནི་ཅིག་ཕར་ཚུར་འཐམ་པ་དང་གྲོགས་པོ་གྲོགས་མོ་འཐམ་པ་དང་ཕ་མ་སྤུན་མཆེད་འཐམ་པ་དང་ན་ཚ་ཡོད་མཁན་མི་མཉམ་དུ་འཐམ་པ་དང་གང་བྱས་པ་ཡིན་ན་ན་ཚ་འགོས་ཀྱི་མ་རེད། སེམས་ཁྲལ་བྱེད་དགོས་མ་རེད། འོ་འདི་རེད། གཙོ་བོ་འདི་ལ་བརླན་གཤེར་གྱི་ཆ་དེ་འགྲོ་དགོས་ཀྱི་ཡོད་རེད། འོ་འདི་གཅིག་ཤེས་དགོས་ཀྱི་ཡོད་རེད། ད་དྲུག་པ་དེ། པི་རི་ཀོ་ཤན། གལ་སྲིད་ན་ཚ་མེད་མཁན་གཅིག་གིས་ག་རེ་བྱེད་དགོས་རེད། ན་ཚ་ཡོད་མཁན་གཅིག་གིས་ག་རེ་བྱེད་དགོས་རེད། འདི་གཉིས་གཉིས་ཆགས་ཀྱི་ཡོད། པི་རི་ཀོ་ཤན་གྱི་སྐབས་ལ། གལ་སྲིད་ན་ཚ་མེད་མཁན་ཅིག་ཡིན་པ་ཡིན་ན་ཁྱེད་རང་སྨན་ཁང་འགྲོ་དང་ཁབ་རྒྱག་ཡ་ཡོད་རེད། རེད་པ། ཁབ་རྒྱག་ཡ་དེ་ཚོ་ང་རང་ཚོ་འཕྲོད་བསྟེན་སྨན་ཁང་ཚོ་མུ་མཐུད་ནས་གནང་གི་ཡོད་རེད། སྤུ་གུ་གསར་པ་ཡིན་པ་ཡིན་ནའི་སྤུ་གུ་གསར་པ་ལ་དུས་ཐོག་དུས་ཐོག་ཁབ་རྒྱག་ཡ་ཡོད་རེད། འོ་འདི་ཚོ་ཚང་མ་བརྒྱབ་སོང་ན་སྤུ་གུ་དེ་གནས་སྐབས་ཅིག་ན་ཚ་དེ་ཚོ་ནས་ཐར་འགྲོ་གི་རེད། འདི་གཅིག་ཤེས་དགོས་པ་རེད། ཨ་ནི་ང་རང་ཚོ་མི་རྒན་པ་ཡིན་པ་ཡིན་ནའི་ན་ཚ་མེད་པ་བྱས་ཁབ་རྒྱག་མྱོང་མེད་པ་ནི་ངེས་པར་དུ་ཁབ་རྒྱག་དགོས་ཀྱི་ཡོད་རེད། དཔེ་ཡག་པོ་ཡོད་རེད། རེད་པ། འདི་གཅིག་རེད། ད་འོ་ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་པི་རི་ཀོ་ཤན་ག་རེ་བྱེད་དགོས་རེད། ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་ན་ཨ་ནི། ད་པི་རི་ཀོ་ཤན་འདི་ད་ཅིང་གོང་ལ་མཆིན་པ་རང་གིས་ཁྱེད་རང་ཚོ་ལ་འབོད་སྐུལ་ཞུས་པའི་ཆང་ཨ་རག་ཐ་མག་སི་པན། འོ་དེ་ཚོ་འཛེམ་དགོས་པ་རེད། དྲག་ཤུལ་གྱི་ལས་དེ་ཚོ་འཛེམ་དགོས། དེ་ཚོ་འཛེམ་ན་ཁྱེད་རང་ཚོ་ན་ཚ་འདི་ཕར་ཐར་གྱི་རེད། ན་ཚ་མེད་མཁན་ཅིག་ཡིན་པ་ཡིན་ནའི་རེད། ཟས་སྤྱོད་དེ་ཚོ་འཛེམ་དགོས་པ་རེད། ན་ཚ་ཡོད་མཁན་ཅིག་ཡིན་པ་ཡིན་ནའི་ཟས་སྤྱོད་དེ་ཚོ་འཛེམ་དགོས་པ་རེད། འཛེམ་སོང་ན་ཁྱེད་རང་ཚོ་ན་ཚ་དེ་ཚོ་ནས་ཐར་གྱི་རེད། ན་ཚ་འདི་ཙམ་མ་རེད། ན་ཚ་མང་པོ་ཞེ་པོ་ཅིག་ནས་ད་ཁྱེད་རང་ཚོ་གི་ཟས་སྤྱོད་དེ་འདྲའི་བྱེད་སྟངས། ན་ཚ་གཅིག་ལ་ཟས་སྤྱོད་དེ་འདྲའི་འཛེམས་སོང་ན་ཁྱེད་རང་གི་གཟུགས་པོ་གཅིག་ཁོ་རང་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རག་འགྲོ་གི་རེད། འདི་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། ད་སིམ་ཊམ། ད་ཕྱི་ལུགས་ཀྱི་ཁོང་ཚོས་སིམ་ཊམ་བཤད་ཡ་འདི་ལ་ཇོན་ཌིས་ཡོང་གི་རེད། ཨ་ནི་མཆིན་པ་སྐྲངས་ཀྱི་རེད་ཟེར་ཡ་གི་གནས་ཚུལ་མང་པོ་ཞེ་པོ་ཅིག་བཤད་ཡོང་གི་རེད། དེ་ཚོ་ཚང་མ་མཐའ་སྡོམ་གྱི་སྐབས་ལ་བཤད་ཀྱི་ཡོད་རེད། ན་ཚ་འདི་ཛ་དྲག་པོ་སླེབས་པའི་སྐབས་ལ་གནས་ཚུལ་འདི་བཤད་ཀྱི་ཡོད་རེད། ཐོག་མའི་སྐབས་ལ་སིམ་ཊམ་ཟེར་དགོས་ར་ནད་རྟགས་དཔེ་མི་སྲིད་པའི་ཁག་པོ་རེད། ལྐོག་གྱུར་རེད། དེ་འདྲ་སོང་ཙང་ཨ་ནི་རྒྱུན་དུ་དོ་སྣང་བྱེད་དགོས། ན་ཚ་མེད་མཁན་ཚོ་ཡིན་པ་ཡིན་ནའི་དོ་སྣང་བྱེད་དགོས། ན་ཚ་ཡོད་མཁན་ཚོ་ཡིན་ན་ད་ཨ་ཅང་ཅང་ལོ་རེ་ལ་བརྟག་དཔྱད་བྱེད་དགོས་ཡ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ད་སིམ་ཊམ་གྱི་ནང་ལོགས་གཙོ་བོ་ག་རེ་ཡོང་གི་རེད། གྲོད་ཁོག་སྦོས་བསྡད་ཡ། ཁ་ལག་མ་ཞུ་ཡ། ཨ་ནི་ཅིག་སྐབས་རེ་སྐབས་རེ་ཁྲག་སྐྱོ་པོ་ཆགས་ཡ། ཧེ་མོ་གོ་ལོ་བིན་ཟུངས་ཁྲག་ཉམས་བསྡད་ཡ། སྐབས་རེ་སྐབས་རེ་རྐང་པ་སྐྲངས་བསྡད་ཡ། ཨ་ནི་ཆབ་གསང་བབས་མ་ཐུབ་པའི་དཀའ་ངལ། སྐབས་རེ་སྐབས་རེ་ཆབ་གསང་ཧོབ་ཐོབ་ཏེ་བཤལ་བསྡད་མཁན་གྱི་ཚོར་སྣང་དེ་འདྲ་ཡོང་ཡ། ཨ་ནི་སྐབས་རེ་སྐབས་རེ་ཡང་ཅིག་ལག་པ་དེ་ཚོ་སྐྲངས་ཡ། གཟུགས་པོ་ལ་ཤུགས་མེད་ཡ། ཨ་ནི་ཅིག་ཁ་སྐམ་བསྡད་ཡ། གདོང་དེ་ཚོ་སྨུག་པོ་ཆགས་ཡ། མིག་དམར་པོ་ཆགས་ཡ། ཨ་ནི་ད་ཅིག་ལག་པའི་མཐིལ་དང་རྐང་པའི་མཐིལ་སེན་མོ་དེ་ཚོ་ཨ་ནི་སེར་པོ་ཆགས་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད། དེ་ཚོ་ཚང་མ་ཧེ་པ་ཊའི་ཊིས་གཅིག་པུ་གི་འབྲེལ་བ་ཡོད་མ་རེད། མ་གིའི་ནང་ལོགས་ཀྱི་མཆིན་པ་གི་ཉེ་འཁོར་ལ་ཡོད་མཁན་གྱི་ཨ་ནི་ད་ཅི་གོང་ལ་ངས་བཤད་སོང་། མིག་དམར་པོ་ཆགས་ཡ་དེ་མིག་དང་ཁོ་གཉིས་འབྲེལ་བ་ཡོད་རེད་བཤད་ཀྱི་འདུག་འོ་དེ་ཚོ་དང་འབྲེལ་བ་ཡོད། དེ་འདྲ་སོང་ཙང་ཨ་ནི་འདྲེས་སྦྱོར་གྱི་དབང་གིས་ཁོ་ལ་ཨ་ནི་མ་གིའི་སྣོད་ཀྱི་མཁྲིས་པ་དེ་ལ་གནོད་སྐྱོན་འགྲོ། ཨ་ནི་གཙང་མ་བཟོ་མ་ཐུབ་བྱས་ཁོ་མཁྲིས་པ་དེ་ཁྲག་དང་དེ་འདྲའི་ནང་ལ་ཤོར་ནས་སེར་པོ་ཆགས་ཡ་དེ་ཚོ་དེ་འདྲའི་ཡོང་གི་ཡོད་རེད། ད་ག་ནང་བཞིན་མཆིན་པ་སྦོས་ནས་ཡོང་གི་ཡོད་རེད། མཁྲིས་པ་ལུད་ནས་ཡོང་གི་ཡོད་རེད། གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ལ། དེ་གཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། འོ་འདི་རེད། ད་སིམ་ཊམ་འདི་ལ་ཞེ་པོ་ཞེ་པོ་ཆ་བཞག་མ་རེད། གཙོ་བོ་འདི་དུས་ཐོག་དུས་ཐོག་བརྟག་དཔྱད་བྱེད་ཡ་དང་དུས་ཐོག་དུས་ཐོག་ཟས་སྤྱོད་སྤང་བླང་དོ་སྣང་བྱེད་དགོས་ཡ་དེ་གལ་ཆེ་ཤོས་རེད། རེད་པ། འོ་འདི་འདྲས་རེད། དེ་ནས་ད་ཊི་རིཊ་མེན་ཊི་ལབ་རེད་པ། ད་modern science medicine གི་ཨ་ནི་དེང་དུས་ཀྱི་སྨན་ལུགས་ཀྱི་སྨན་བཅོས་འདི་ད་ག་རང་རེད། ཁོང་ཚོས་ད་ཅི་ངས་གོང་ལ་བཤད་པ་དེ་ཁྱེད་རང་ཚོ་ལ་liver function test, virus ཨ་ནི་མཆིན་པ་ལ་ཌེ་མེཇ་བྱས་མི་འདུག་ན་ཨ་ནི་ཁྱེད་རང་ཚོ་སྨན་བཅོས་བྱེད་དགོས་མ་རེད། ཁྱེད་རང་ཟས་སྤྱོད་ཡག་པོ་བྱེད་ཟེར་ཡ་དེ་ག་རང་རེད། ཆང་རག་མ་འཐུང་ཟེར་ཡ་དེ་རེད། རེད་པ། ད་ཨ་ནི་ཁྱེད་རང་གི་liver function ལ་མཆིན་པའི་བྱེད་ལས་ལ་ཨ་ནི་ཅིག་འཕེལ་ཚད་འཁྲུག་པ་བྱུང་བ། ཨ་ནི་མཆིན་པའི་ནང་གི་སྲིན་འདི་བྷའི་རས་འདི་མང་པོ་ཆགས་པ་ཆགས་སོང་ན་ཨ་ནི་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། འོ་ད་འདི་ང་ཚོ་སྨན་བཅོས་འགྲོ་སྟངས་གཉིས་ག་ལ་གང་འཚམ་གཅིག་པ་རེད། གཅིག་པ་ཡོང་གི་རེད། གང་ཟེར་ན་རྟེན་འདི་མི་གཅིག་པ་རེད་པ། འོ་འདི་རེད། ཐབས་ལམ་འདི་ཁ་ཁ་རེད་མ་གཏོགས་རྟེན་གཅིག་ཡིན་པའི་རྒྱུ་མཚན་གྱིས་སླེབས་ས་འདི་གཅིག་ལ་སླེབས་ཡོང་གི་རེད། འོ་འདི་ཚོ་རེད། ད་གལ་ཆེ་ཤོས་འདི་ཨ་ནི་བོད་སྨན་ཟ་དགོས་རེད་པས་རྒྱ་སྨན་ཟ་དགོས་རེད་པས་ཟེར་ཡག་གི་གནས་ཚུལ་འདི་སླེབས་ཡོང་གི་རེད། བོད་སྨན་ཡག་ག་ཡོད་རེད་པས་རྒྱ་སྨན་ཡག་ག་ཡོད་རེད་པས་ཟེར་གནས་ཚུལ་འདི་སླེབས་ཡོང་གི་རེད། གནས་ཚུལ་འདིའི་སྐབས་ལ་རྒྱ་སྨན་ཡག་ག་ཡོད་རེད། བོད་སྨན་ཡག་ག་ཡོད་རེད། བོད་སྨན་སྡུག་ག་ཡོད་རེད། རྒྱ་སྨན་སྡུག་ག་ཡོད་རེད་ཟེར་ས་ཡོད་མ་རེད། ན་ཚ་འདིའི་སྐབས་འདི་ལ་ཨ་ནི་གནས་སྟངས་གཅིག་གི་སྒང་ནས་བསམ་བཏང་དགོས་རེད། གལ་སྲིད་ཁྱེད་རང་ལ་འབུ་དེ་ཞེ་པོ་ཚད་ལས་བརྒལ་བ་ཡོད་པ་ཡིན་ན། འབུ་དེ་མི་ལི་ཡན་མང་པོ་ཡོད་པ་ཡིན་ན། རྒྱ་སྨན་ཡག་ག་ཡོད་རེད། རྒྱ་སྨན་གྱི་འབུ་གི་སྨན་ཟ་བར་ཟླ་བ་5་6་ག་ཚོད་ཟ་བ་ཡིན་ན། ལོ་གཅིག་གཉིས་ཟ་བ་ཡིན་ན་འདི་ཟས། དེའི་ཞོར་ལ་ཨ་ནི་མཆིན་པ་གསོ་ཡག་དང་ཕོ་བ་དང་མཆེར་པ་གི་ནུས་པ་གསོ་ཡག་འདི་ལ་བོད་སྨན་ཟ་བ་འདི་ཡག་ཤོས་རེད། གལ་སྲིད་ཁྱེད་རང་ལ་འབུ་གི་ལོཌ་འདི་ཞེ་དྲག་མེད་པ་བྱས་ཉུང་ཉུང་བྱས་1000་2000་3000་ཁྲི་གཅིག་ཙམ་ཡིན་པ་ཡིན་ན་གང་དགོས་མ་རེད། དེའི་སྐབས་ལ་ཨ་ནི་ཁྱེད་རང་གི་མཆིན་པ་གི་བྱེད་ལས་liver function གི་ཊེསི་དེ་ཡག་པོ་སླེབས་ཀྱི་མི་འདུག་ན་བོད་སྨན་ཟ་དགོས་རེད། དཔེ་ཡག་པོ་རེད། ད་འདི་ངས་ཉམས་མྱོང་སྒང་ནས་བཤད་ཀྱི་ཡོད། ད་ངས་ཕྱོགས་ལྷུང་སྐད་ཆ་བཤད་མེད། ངས་དཀྱིལ་མ་ལ་བསྡད་ནས་སྤྱི་ཚོགས་ལ་ཕན་ཡག་གི་སྐད་ཆ་བཤད་ཀྱི་ཡོད། དེ་འདྲ་སོང་ཙང་རྒྱ་སྨན་དང་བོད་སྨན་གཉིས་ཀ་ཟུང་དུ་འབྲེལ་ཡག་གི་ཐབས་ལམ་གཅིག་སླེབས་ཡོང་དུས་ཚོད་གཅིག་དེ་དུས་མཉམ་དུ་འབྲེལ་དགོས་ཀྱི་ཡོད་རེད། ཡང་ཟུང་དུ་མ་འབྲེལ་བར་སོ་སོ་སོའི་ལམ་ནས་འགྲོ་དགོས་ཡག་གི་དུས་ཚོད་གཅིག་སླེབས་ཡོང་བ་དེ་དུས་སོ་སོ་སོ་འགྲོ་དགོས་ཀྱི་ཡོད་རེད། འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་དེ་རིང་ངས་རྣམ་པ་ཚོ་ལ་འདི་ནས་མར་མཆིན་པ་དང་འབྲེལ་བའི་ནད་གཞི་ཧེ་པ་ཊའི་ཊིས་སྐོར་ལ་ཨ་ནི་བོད་ལུགས་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་སྒྲོམ་གཞི་དང་ཨ་ནི་དེང་དུས་ཚན་རིག་གི་ཨ་ནི་བཤད་སྟངས་ལ་གཉིས་ཀ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ལེགས་སྤེལ་ཉེས་འགོག་གི་གནས་ཚུལ་མང་པོ་ཞིག་རྣམ་པ་ཚོའི་སྙན་ལམ་དུ་ཕུལ་ཡོད། འདི་རྣམ་པ་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། རྣམ་པ་ཚོས་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། ཨ་ནི་ངས་མུ་མཐུད་འདི་དང་འདི་འདྲ་བའི་གནས་ཚུལ་རིམ་པས་མར་སྤེལ་གྱི་ཡིན། བོད་ཀྱི་གསོ་བ་རིག་པའི་བསྟན་པ་རྒྱས་པའི་བཀྲ་ཤིས་སྨོན་འདུན་དང་རྣམ་པ་ཚང་མ་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད་ཞུ་ཡ་ཡིན།